བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འཚོགས་མ་ཐུབ་པའི་དཀའ་ངལ་བྱུང་རྗེས། ཕྱི་ཚེས་17ཉིན་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་ལས་རིམ་མུ་མཐུད་དུ་བསྐྱངས་གནང་ཡོད་པ། ཡོ་རོབ་བོད་ཀྱི་ནང་པའི་ལྷན་ཚོགས་ཐེངས་བཞི་པའི་ཐོག་གོང་ས་མཆོག་དང་དགའ་ལྡན་ཕོ་བྲང་ཁོ་ནར་ཡང་སྲིད་སྐོར་གྱི་ཁྲིམས་མཐུན་གྱི་དབང་ཆ་ཡོད་པ་སོགས་གྲོས་མཐུན་དོན་ཚན་དྲུག་ཅན་ཞིག་གསལ་སྒྲོག་གནང་བ། བོད་ནང་མགྱོགས་འཕྲིན་ཐོག་བོད་ཀྱི་སྐད་ཡིག་དང་རིག་གཞུང་ཁྱབ་སྤེལ་སྐོར་གྱི་ཐད་གཏོང་བྱེད་མཁན་ན་གཞོན་གངས་ལྷ་རྒྱལ་ལགས་ཉེན་རྟོག་པས་བཀག་སྐྱིལ་བྱས་པའི་གནས་ཚུལ་ཐོན་འདུག། རྣམ་པ་ཚོ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་བདུན་པའི་ཚེས་14དང་ཕྱི་ལོ་2024ལོའི་ཕྱི་ཟླ་དགུ་པའི་ཚེས་17རེས་གཟའ་མིག་དམར་རེད། ང་ལྕང་མོ་མཚོ་ཡིན། བཞུགས་སྒར་དུ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་འཚོགས་བཞིན་པའི་སྐབས་དང་བསྟུན། གཞི་རིམ་མི་མང་ལས་འགུལ་བ་རྣམས་ཀྱིས་ཁྲིམས་ཞིབ་པ་བསྐོ་གཞག་གནང་དགོས་པའི་རེ་འབོད་ཀྱི་ལས་འགུལ་སྐད་འབོད་གནང་བར། སྤྱི་འཐུས་ཁག་ཅིག་གི་བདེ་འཇགས་ལ་ཉེན་ཁ་ཡོད་པར་གསུངས་ཏེ། ཕྱི་ཟླ་དགུ་པའི་ཚེས་14ཉིན་གྲོས་ཚོགས་ལས་རིམ་མཚམས་འཇོག་གནང་དགོས་བྱུང་ཡོད་ན་ཡང་། ཕྱི་ཟླ་དགུ་པའི་ཚེས་17ཉིན་ནས་གྲོས་ཚོགས་ལས་རིམ་མུ་མཐུད་དུ་བསྐྱངས་གནང་ཡོད་པ་རེད། གཤམ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་དེ་བཞིན་འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་འགྲོ་བཞིན་པ་དེ་གནས་སྐབས་ཀྱི་རིང་འཚོགས་མ་ཐུབ་པར་ལྷག་ཡོད་ན་ཡང་། དེ་རིང་སྤྱི་ཟླ་དགུ་པ་གི་ཚེས་པ་16གི་ཉི་མ་གྲོས་ཚོགས་འཐུས་མི་མང་པོ་ཅིག་ཚོགས་གཙོ་ཚོགས་གཞོན་ལ་བཅར་བ་ལ་བརྟེན་ནས་བཀའ་བསྡུར་གནང་ནས། སྤྱི་ཟླ་དགུ་པ་གི་ཚེས་པ་17གི་ཉི་མ་གྲོས་ཚོགས་བསྐྱར་དུ་འཚོགས་རྒྱུ་ཡིན་པ་གི་སྐོར་དངོས་སུ་ཐག་གཅོད་གནང་ཡོད་པ་རེད། ཁྱེད་རྣམ་ཚོ་བློ་འཚབ་བྱུང་བ་གྱི་ཁ་སང་གི་ཉིན་ང་ཚོ་གྲོས་ཚོགས་འཚོགས་ཡ་རག་ཡོད་མ་རེད་བ། ད་གྲོས་ཚོགས་འཚོགས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། རེད་དེ་ཡིན་ན་ཡང་ད་ཁ་སང་ཨ་ནི་ད་གཞི་རིམ་མི་མང་ཡིན་ཟེར་མཁན་ཁོ་ཚོའི་གྲངས་དེ་བཀའ་ཤག་གི་ད་ལྟ་རྩ་འཛིན་ལམ་སྟོན་ལས་བརྒལ་ནས་ལས་འགུལ་སྤེལ་ཡོང་དུས་ཨ་ནི་ང་ཚོ་མཁྱེན་དུ་མ་བཟོད་རེད། ག་རེ་ལབ་ན་ད་འདི་ནི་མི་དེ་ཚོ་ཚོར་བ་ཆེན་པོ་འདུག་སྙིང་རྗེ། ལྷག་པར་དུ་རྨོ་མོ་ཅིག་འདུག་སེམས་གསོ་གི་ཐོག་ནས་དེ་ཚོ་གང་ག་མཐོང་གི་འདུག་ཤ་ཚ་གི་འདུག་ཡིན་པ་ཡིན་ན་འདི་ཕྱོགས་ནས་ཡང་ཚོར་བ་ཆེན་པོ་ཁ་ཤས་ཅིག་ང་ཚོ་ད་དཔེ་དུ་ཡོང་གི་ཡིན་ཟེར་བསྡད་ཀྱི་འདུག་དེ་བྱས་དུས་ད་འདི་བ་ལ་ང་རང་ཚོ་བོད་པ་ནང་ཁུལ་ལ་གདོང་ཁ་ཆེན་པོ་ཅིག་བརྒྱབ་ནས་སྡུག་ཉེས་ན་དཔེ་ཅིག་གསེར་རི་གཏེར་རི་འདྲ་ཅིག་ཐུག་པ་ཡིན་ན། ཨ་ནི་འཛམ་གླིང་སྒང་ལ་གསར་འགྱུར་དགྲ་དགའ་གཉེན་སྡུག་ཆགས་ཀྱི་རེད་ལ། ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེའི་དགུང་ལོ་གི་གནས་སྟངས་རེད། སྐུ་གཟུགས་གནས་གང་གི་ཐོག་ནས་ན་ང་ཚོ་ད་དེ་འདྲའི་ཅིག་ཞུ་མ་འོས་པའི་གནས་སྟངས་དེ་ཆགས་བསྡད་དུས་དེ་འགན་དུ་མ་བཟོད་བྱས་ནས་ཁ་སང་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་དང་མདོ་སྟོད་ཀྱི་སྤྱི་འཐུས་དེ་ཚོ་ཚོགས་གཙོ་ཚོགས་གཞོན་ལ་བཅར་ནས་ཨ་ནི་བཀའ་ཤག་དང་བདེ་སྲུང་གི་འགན་ལེན་དེ་ཐུབ་ཟེར་ནས་ཞལ་བཞེས་གནང་མ་ཐུབ་པ་ཡིན་ན་ང་ཚོ་བཅར་གི་མེད་བྱས་ནས་ཞུས་པ་རེད། ད་ད་ལྟ་འདུག་སེ་ཚོགས་གཙོ་ཚོགས་གཞོན་ང་ཚོ་སྐད་བཏང་བྱས་ནས་ཨ་ནི་བདེ་སྲུང་གི་བཀའ་ཤག་ལ་སྙན་སེང་ཞུས། བཀའ་ཤག་གིས་ཨ་ནི་བདེ་སྲུང་གི་སང་ཉིན་འགན་འཁྱེར་ཐུབ་ཀྱི་ཡོད་ཟེར་བྱས་ནས་ཡིག་ཐོག་ནས་ང་ཚོ་ལན་གནང་ཤག་དེ་ཡིན་དུས་ཨ་ནི་ང་ཚོ་སང་ཉིན་མུ་མཐུད་ནས་ཚོགས་འདུ་འཚོགས་ཡ་དུ་ཆགས་བསྡད་ཡོད་ཞུ། གཞན་ཡང་དེ་རིང་འདི་ག་སྤྱི་ཟླ་དགུ་པ་གི་ཚེས་པ་16གི་ཞོགས་པ་སྔ་མོ་སྤྱི་འཐུས་ཁག་ཅིག་སྤྱི་འཐུས་ཚོགས་གཙོ་ལ་ཆེད་དུ་བཅར་ནས་ད་ལྟ་སྤྱི་འཐུས་འཚོགས་ཐུབ་པ་གི་ཐོག་རེ་བ་གནང་གི་ཡོད་པ་དང་། ལྷག་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ལ་གནས་བཞུགས་ཀྱི་སྤྱི་འཐུས་རྣམ་པ་ཆེད་དུ་ཚོགས་གཙོ་ཚོགས་གཞོན་གྱི་ས་ལ་བཅར་ནས་ཁོང་ཚོ་གི་གཉིས་མོས་ཀྱི་ཐབས་ལམ་ཟིག་བཙལ་དགོས་པ་དང་སྤྱི་འཐུས་འཚོགས་ཐུབ་པ་གི་རེ་བ་ཞུས་ཡོད་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། ད་ལམ་སྟོན་ད་བྱུང་རིམ་མང་པོ་འདུག་བ། ལམ་སྟོན་མང་པོ་འདུག་ད་ཡིན་ན་ཡང་ཚང་མ་ད་ལྟ་ཞུ་དགོས་ཡ་ཞིག་གི་མི་འདུག་ལ་ཞུ་ཐུབ་ཡ་ཞིག་མི་འདུག་དེ་ཡིན་དུས་ད་གང་ལྟར་ང་ཚོ་ང་གི་དངོས་གནས་ཅིག་གི་མི་མང་གི་རེ་བ་བྱས་རྗེས་ཨ་ནི་ང་ཚོ་སྤྱི་འཐུས་ཅིག་སླེབས་པ་རེད། ད་ང་ཚོ་གནས་སྟངས་འདྲ་མི་འདྲ་ཆགས་པའི་སྐབས་ལ་ང་ཚོས་དངོས་གནས་སོ་སོའི་ནུས་པ་བཏོན་གང་ཐུབ་བཏོན་ཐུབ་ཡ་བཏོན་དགོས་ཡ་དང་ཨ་ནི་ཅིག་ཐབས་ལམ་བཙལ་ཡ་དེ་ང་ཚོ་ཚང་མའི་ལས་འགན་ཅིག་ཆགས་བསྡད་ཀྱི་ཡོད་དུས། ད་གང་ལྟར་ང་ཚོས་ད་ལྟ་བསྐྱར་དུ་དེ་ཚོགས་འདུ་དེ་གྲོས་ཚོགས་ཚུགས་ཐུབ་ཡ་གི་རེ་བ་ཞུ་གི་ཡོད། རེ་བ་བརླག་པ་གང་མེད། ད་ད་ལྟ་གནས་སྟངས་ཅིག་ཆགས་པ་རེད། ད་གནས་སྟངས་དེ་ཆགས་པ་དེ་ང་ཚོས་མེད་པ་བཟོ་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ང་ཚོ་ད་ལྟ་ང་ཚོ་རེ་བ་ཆེན་པོ་བྱེད་བྱེད་བསྡད་ཡོད། ང་ཚོ་ང་ག་ལོ། སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་གི་ལས་རིམ་གནས་སྐབས་ཀྱི་རིང་མཚམས་འཇོག་བྱེད་དགོས་པ་གི་ཐད་དུ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས། ཁོང་གི་ཡིག་ཆ་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་ལ་ཕུལ་ཡོད་པ་དང་གནས་སྐབས་དེའི་ཐོག་དམིགས་བསལ་གང་ཡང་འགྲེལ་བརྗོད་གནང་རྒྱུ་མེད་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག་ལ། གཞི་རིམ་མི་མང་རྣམ་པ་ཚོ་མང་པོ་ཅིག་འདི་གར་ཆེད་དུ་ཕེབས་ནས། ཆེས་མཐོའི་ཁྲིམས་ཞིབ་པ་འཕོ་འགྱུར་དང་འབྲེལ་བ་དང་ཆེས་མཐོའི་ཁྲིམས་ཞིབ་པ་བསྐོ་གཞག་བྱེད་དགོས་པ་གི་བཅའ་ཁྲིམས་བསྐྱར་བཅོས་གནང་དགོས་པ་གི་རེ་འདུན་གྱི་ཐོག་ནས། ལས་འགུལ་མུ་མཐུད་སྤེལ་དང་སྤེལ་བཞིན་པ་གི་གནས་སྐབས་རེད། སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་དེ་བཞིན་གནས་སྐབས་ཉི་མ་ཁ་ཤས་ཀྱི་རིང་མཚམས་འཇོག་གནང་དགོས་ཐུག་ཡོད་ན་ཡང་། དེ་རིང་འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་སྤྱི་ཟླ་9པ་གི་ཚེས་པ་17གི་ཉི་མ། གྲོས་ཚོགས་ཀྱི་ལས་རིམ་མུ་མཐུད་དུ་མཇུག་སྐྱོང་གནང་གི་འདུག་ལ། དེའི་ཐོག་གཙོ་ཆེ་ཤོས་ཤེས་རིག་ལས་ཁུངས་ཀྱི་ལྷན་ཁང་མ་ལག་དང་བཅས་པ་གི་ལས་བསྡོམས་སྙན་སྒྲོན་དང་། དེ་བཞིན་དུ་བདེ་སྲུང་ལས་ཁུངས་ཀྱི་ལས་བསྡོམས་ཀྱི་སྟེང་སྙན་སྒྲོན་དང་བགྲོ་གླེང་གནང་གི་ཡོད་པ་རེད། བདེ་སྲུང་ལས་ཁུངས་ཀྱི་ལོ་འཁོར་ལས་བསྡོམས་གྲོས་ཚོགས་སུ་སྙན་སྒྲོན་གནང་སྐབས། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་ནས་བཙན་བྱོལ་ནང་གི་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་རྣམས། ཨོ་སི་ཁྲེ་ལི་ཡ་རྒྱལ་ཁབ་ཏུ་གཞིས་སྤོས་ཀྱི་ལས་གཞི་བར་ལམ་མཚམས་ཆད་ཡོད་པ་དེ། ད་ལྟ་འོག་གླིང་གཞུང་གིས་དགོངས་པ་ཆེ་བཞེས་ཀྱིས་ལས་གཞི་བསྐྱར་གསོ་གནང་ཡོད་པ་གི་སྐོར་གྲོས་ཚོགས་སུ་གསལ་བཤད་གནང་ཡོད་ཅིང་། དེ་ལ་གྲོས་ཚོགས་སུ་སྤྱི་འཐུས་རྒྱུན་ལས་ཀྱིས་བདེ་སྲུང་ལས་ཁུངས་མ་ལག་དང་བཅས་པ་གི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བ་གི་སྙན་ཐོ། ཡིག་ཆ་ཨང་19པ་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ནས་སྙན་སྒྲོན་གནང་བ་གི་ནང་། བདེ་སྲུང་ལས་ཁུངས་ནས་ངོས་བཞེས་ཟིན་པ་གི་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཁོངས་འོག་གླིང་གཞིས་སྤོས་ལས་གཞི་ཡུན་རིང་འགོར་འགྱངས་སོང་བ་གི་དབང་གིས། རང་རིགས་མང་བོར་འཚོ་བའི་དཀའ་ངལ་འཕྲད་བཞིན་ཡོད་གནས་ཀྱི་ཐད། ད་ལྟའི་ཆར་འོག་གླིང་དུ་གཞིས་སྤོས་ལས་གཞི་བསྐྱར་གསོ་ཐུབ་རེ་ཡོད་མེད་སོགས་ཀྱི་ཐད་སྤྱི་འཐུས་རྒྱུན་ལས་ཀྱིས་དྲི་བ་གནང་ཡོད་ཅིང་། བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2023ཟླ་བ་4པའི་ཚེས་1ནས་ཕྱི་ལོ་2024ཟླ་བ་3པའི་ཚེས་31བར་གྱི་ལོ་འཁོར་ལས་བསྡོམས་རྒྱས་པར། སྤྱི་འཐུས་རྒྱུན་ལས་ནས་ལྟ་ཞིབ་སྙན་ཐོ་ཡིག་ཆ་ཨང་19པ་སྙན་སྒྲོན་ཞུ་ཆོག་པ་བཅས། བདེ་སྲུང་ལས་ཁུངས་དང་ཁྱབ་ཁོངས། གཅིག་ལས་བསྡོམས་རྒྱས་པའི་ཤོག་གྲངས་5པར་བདེ་སྲུང་ལས་ཁུངས་ནས་ངོས་བཞེས་ཟིན་པའི་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཁོངས་ཨོ་གླིང་གཞིས་སྤོའི་ལས་གཞི་ཡུན་རིང་འགོར་འགྱངས་སོང་བའི་རང་རིགས་མང་པོར་འཚོ་བའི་དཀའ་ངལ་འཕྲད་བཞིན་ཡོད་གནས་གསལ་ཐད། ད་ལྟའི་ཆར་ཨོ་གླིང་གི་གཞིས་སྤོའི་ལས་གཞི་བསྐྱར་གསོ་ཐུབ་རེ་ཡོད་མེད་དང་། གལ་སྲིད་ཨོ་གླིང་གཞིས་སྤོའི་ལས་གཞི་གནས་སྐབས་བསྐྱར་གསོ་ཡོང་རེ་མེད་ཚེ། བོད་མི་མང་པོ་ཞིག་གི་འཚོ་བར་དོ་ཕོག་འགྲོ་བཞིན་འདུག་པའི་དངོས་ཡོད་གནས་ཚུལ་གང་ཡིན་གསལ་བཤད་ངེས་པར་དགོས་གལ་མཐོང་། སྤྱི་འཐུས་རྒྱུན་ལས་ནས་བདེ་སྲུང་གི་ལོ་འཁོར་ལས་བསྡོམས་རྒྱས་པར་གཟིགས་ཞིབ་ཀྱིས་དོགས་འདྲི་ཞུས་པ་དེར། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་ནས་ལན་འདེབས་གནང་བ་གི་ནང་། བདེ་སྲུང་ལས་ཁུངས་ནས་ངོས་བཞེས་ཟིན་པ་གི་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་རྣམས་ལ་ཕན་ཐོགས་ཆེ་བ་གི་འོག་གླིང་གཞིས་སྤོའི་ལས་གཞི་དེ་དག་འོག་གླིང་གཞུང་གིས་སྤྱི་ཡོངས་ཀྱི་གཞིས་སྤོའི་ཁྲིམས་ཡིག་དང་དེ་འབྲེལ་ལས་དོན་བྱེད་ཕྱོགས་ཁག་ཅིག་ལ་འགྱུར་བ་ཕྱིན་པར་བརྟེན། འདི་གའི་བོད་མི་གཞིས་སྤོའི་ལས་གཞི་ལའང་དོ་ཕོག་ཤུགས་ཆེར་སོང་ཡོད་པས། འོག་གླིང་སྐུ་ཚབ་དོན་གཅོད་ལས་ཁུངས་ནས་རྐང་འགན་བཞེས་པ་གི་ཐོག་ཕྱོགས་ཡོངས་ནས་འཐབ་འཚོལ་དང་འབད་བརྩོན་བྱས་འབྲས་སུ། ཉེ་ལམ་འོག་གླིང་གཞུང་གིས་དགོངས་པ་ཆེ་བཞེས་ཀྱིས་ལས་གཞི་དེ་ཉིད་སླར་གསོ་བྱུང་ཡོད་པ། འབྲེལ་ཡོད་སྐུ་ཚབ་དོན་གཅོད་ལས་ཁུངས་ནས་སྙན་སེང་སྒྲོན་པ་གི་སྐོར་ལན་འདེབས་གསལ་བཤད་གནང་གི་འདུག། བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་མ་ལག་དང་བཅས་པའི་སྤྱི་ལོ་2023སྤྱི་ཟླ་4པའི་ཚེས་1ནས་སྤྱི་ལོ་2024སྤྱི་ཟླ་3པའི་ཚེས་31བར་གྱི་ལོ་འཁོར་ལས་བསྡོམས་རྒྱས་པར་སྤྱི་འཐུས་རྒྱུན་ལས་ནས་གཟིགས་ཞིབ་ཀྱིས་དོགས་འདྲི་ཁག་ལ་ལན་འདེབས་གཤམ་གསལ། དང་པོའི་ལན། བདེ་སྲུང་ལས་ཁུངས་ནས་ངོས་བཞེས་ཟིན་པའི་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་རྣམས་ལ་ཕན་ཐོགས་ཆེ་བའི་ཨ་གླིང་གཞིས་སྤོའི་ལས་གཞི་དེ་དག་ཨ་གླིང་གཞུང་གི་སྤྱི་ཡོངས་གཞིས་སྤོ་ཁྲིམས་ཡིག་དང་དེ་འབྲེལ་ལས་དོན་བྱེད་ཕྱོགས་ཁག་ཅིག་ལ་འགྱུར་བ་ཕྱིན་བརྟེན། འདི་གའི་བོད་མིའི་གཞིས་སྤོའི་ལས་གཞི་ལའང་དོ་ཕོག་ཤུགས་ཆེར་སོང་ཡོད་པས། ཨ་གླིང་སྐུ་ཚབ་དོན་གཅོད་ལས་ཁུངས་ནས་འགན་རྐང་བཞེས་ཐོག་ཕྱོགས་ཡོངས་ནས་འཐབ་རྩོད་དང་འབད་བརྩོན་ཞུས་འབྲས་སུ་ཉེ་ལམ་ཨ་གླིང་གཞུང་གི་དགོངས་པ་ཆེ་བཞེས་ཀྱིས་ལས་གཞི་དེ་ཉིད་སླར་གསོ་བྱུང་ཡོད་སྐོར་འབྲེལ་ཡོད་སྐུ་ཚབ་དོན་གཅོད་ལས་ཁུངས་ནས་སྙན་སེང་བྱུང་། ཨོ་སི་ཁྲེ་ལི་ཡ་རྒྱལ་ཁབ་ཀྱི་ནང་སྤྱི་ལོ་1970་གྲངས་ནས་བཟུང་བོད་མི་སླེབས་འགོ་བཙུགས་ཡོད་པ་དང་། སྤྱི་ལོ་1997གི་ལོ་ནས་བཙན་བྱོལ་བོད་གཞུང་གིས་གཞུང་འབྲེལ་གྱི་ལམ་ནས་བོད་མི་ཆབ་སྲིད་བཙོན་ཟུར་བཅུ་གྲངས་ཟིག་བཏང་སྟེ་རྒྱལ་ཁབ་དེར་བོད་མི་གཞིས་སྤོས་ཀྱི་ལས་གཞི་བརྩམས་པ་ནས་བཟུང་། ཧ་ལམ་ལོ་རེ་བཞིན་ད་བར་རྒྱུན་ཆད་མེད་པར་བོད་མི་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་རྣམས་གཞིས་སྤོས་གནང་ལམ་བྱུང་ཡོད་པ་རེད། སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་འདི་གི་སྟེང་གཙོ་ཆེ་ཤོས། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་བདུན་གྱི་མ་ལག་དང་བཅས་པ་གི་ལས་བསྡོམས་ཀྱི་སྟེང་སྙན་སྒྲོན་དང་བགྲོ་གླེང་ལ་སོགས་པ་གནང་གི་ཡོད་པ་དང་། གྲོས་ཚོགས་ཀྱི་ལས་རིམ་ཉི་མ་མཐའ་མ་ཁག་ཅིག་གི་ནང་ཁྲིམས་སྒྲིག་བསྐྱར་བཅོས་ཀྱི་སྐོར་ཡང་གྲོས་ཚོགས་ཀྱི་ལས་རིམ་ཁག་ཅིག་བཀོད་སྒྲིག་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་གི་གྲོས་ཚོགས་ཀྱི་མདུན་ཐང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། བོད་ནང་མགྱོགས་འཕྲིན་ཐོག་བོད་ཀྱི་སྐད་ཡིག་དང་རིག་གཞུང་ཁྱབ་སྤེལ་སྐོར་གྱི་ཐད་གཏོང་བྱེད་མཁན་ན་གཞོན་གངས་ལྷ་རྒྱལ་ཞེས་པ་ཞིག་མགྱོགས་འཕྲིན་ཐད་གཏོང་གི་སྒོ་བརྒྱབ་ཡོད་པ་མ་ཟད། ཁོང་ཉིན་གསུམ་རིང་ས་གནས་རྒྱ་ནག་ཉེན་རྟོག་པས་བཀག་སྐྱིལ་བྱས་པའི་གནས་ཚུལ་ཐོན་འདུག། ཕྱི་ཚེས་13ཉིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་བའི་ནང་། བོད་ཀྱི་སྐད་ཡིག་སྐོར་ལ་ཐད་གཏོང་བྱེད་མཁན་ བཀྲ་ཤིས་ཉི་མའམ་གངས་ལྷ་རྒྱལ་ཞེས་པ་ཞིག་ཕྱི་ཟླ་8པའི་ཚེས་28ཉིན་རྒྱ་ནག་གི་སྤྱི་ཚོགས་དྲ་ལམ་མགྱོགས་འཕྲིན་ནང་བརྙན་ཐུང་ཞིག་སྤེལ་བར་བརྟེན་ནས། ཁོང་གི་ཐད་གཏོང་དེ་ས་གནས་ཉེན་རྟོག་པས་གློ་བུར་དུ་བཀག་འགོག་བྱས་ཡོད་ལ། ཁོང་གིས་བརྗོད་ན། ཁོང་གིས་མཐོ་སྒང་ཕྱི་རོལ་གྱི་གནས་སྟངས་ཐད་གཏོང་བྱས་པར། བོད་ཀྱི་སྤྱི་ཚོགས་ཁྲོད་དུ་ཤུགས་རྐྱེན་ཇེ་ཆེ་དང་། ཁོང་གིས་བོད་སྐད་ཐད་གཏོང་བྱས་པ་དེར་བོད་མི་ཚོས་དགའ་མོས་ཆེན་པོ་བྱེད་བཞིན་ཡོད་པའི་རྐྱེན་ཡིན་པ་བརྗོད་འདུག་དེ་བཞིན་ཁོང་གིས་ཐད་གཏོང་བཀག་སྡོམ་ལས་གཞན། ཕྱི་ཟླ་9པའི་ཚེས་1ནས་ཚེས་3ཉིན་གྲངས་གསུམ་གྱི་རིང་། གངས་ལྷ་རྒྱལ་ལགས་ཉེན་རྟོག་ཁང་དུ་གང་བྱུང་བཀག་ཉར་དང་གཅར་རྡུང་བྱས་པའི་སྐོར། ཁོང་གི་བོད་སྐད་ནང་འགྲེལ་བརྗོད་དང་ཟུར་དུ་རྒྱ་ཡིག་ནང་གནས་ཚུལ་དེའི་སྐོར་བཀོད་ཡོད་པ་རེད། བྱ་བ་གཅིག་ལ་བྱེད་ཐབས་བརྒྱ་ཡོད་རེད། འགྲོ་ས་གཅིག་ལ་འགྲོ་ལམ་སྟོང་ཡོད་རེད། ཡིན་ན་ཡང་རང་ཉིད་ཀྱིས་ཐབས་དང་ཤེས་རབ་བེད་སྤྱོད་བཏང་སྟེ་ཧ་ཅང་གི་གཟབ་གཟབ་བྱས་པ་ཡང་རེད་དེ། རྐྱེན་བར་ཆད་ཁྲོད་ནས་ངས་བྱ་བ་སྒྲུབ་རྒྱུ་འདི་ལམ་འདི་ཐད་ཀར་བཀག་སོང་པ་རེད། མ་མཐའ་ཡིན་ན་ཡང་ཕལ་ཆེར་རང་གི་ད་མི་ཚེ་གཅིག་གི་ནང་ནས་ཕལ་ཆེར་ཆེས་མཐའ་མཇུག་གི་ཐད་གཏོང་ཨེ་ཡིན་ན་བསམ་རྒྱུ་གི་ཚོར་བ་ཡང་བྱུང་སོང་། ཧ་ལས་པའི་གི་སྐྲག་གི་ཧ་ལས་པ་འདར་སོང་། གངས་ལྷ་རྒྱལ་ལགས་ནི་དེ་སྔ་གྲྭ་བ་ཞིག་ཡིན་ཞིང་། དགོན་པའི་སློབ་གཉེར་རྗེས་སུ་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་ནང་ཡོང་ནས། ཁ་ཧྥེ་ཚོང་ལས་ཁང་ཆུང་ཆུང་ཞིག་གཉེར་བའི་ཞོར་དུ་མགྱོགས་འཕྲིན་ཐད་གཏོང་གི་ལམ་ནས་བོད་ཀྱི་སྐད་ཡིག་གི་གནས་སྟངས་སྐོར་གྱི་གནས་ཚུལ་སྤེལ་བར་བོད་མི་ཚོས་དགའ་མོས་བྱེད་བཞིན་ཡོད་པ་རེད། སྦེལ་ཇམ་དུ་འཚོགས་པའི་ཡོ་རོབ་བོད་ཀྱི་ནང་པའི་ལྷན་ཚོགས་ཐེངས་བཞི་པའི་ཐོག་གྲོས་མཐུན་དོན་ཚན་དྲུག་ཅན་ཞིག་གསལ་བསྒྲགས་གནང་འདུག་ཡོ་རོབ་རྒྱལ་ཁབ་དགུ་གི་ནང་གི་བོད་པའི་ཆོས་ཚོགས་28ཀྱི་སྐུ་ཚབ་རྣམས་སྦེལ་ཇམ་གྱི་གྲོང་ཁྱེར་ཧོ་ཡི་ནང་རྟེན་གཞི་བྱས་པའི་ཡོན་ཏན་གླིང་ནང་པའི་ཆོས་ཚོགས་སུ་ཟླ་བ་འདིའི་ཚེས་13ནས་14བར་ལྷན་འཛོམས་ཀྱིས། མ་འོངས་གོང་ས་མཆོག་གི་སྒྲིག་འཛུགས་དང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ། རྒྱ་ནག་གི་ཆོས་ལུགས་ལས་དོན་ཐད་ཆབ་སྲིད་ཀྱི་ཐེ་བྱུས་བྱེད་པར་དགག་བྱ་ཡོད་པ་སོགས་གྲོས་མཐུན་དོན་ཚན་དྲུག་ཅན་ཞིག་བསྒྲགས་གཏམ་སྤེལ་ཡོད་པའི་ནང་། བོད་མི་རྣམས་དང་གོང་ས་ཏཱ་ལའི་བླ་མའི་བར་ཆོས་དང་ལས་དབང་གི་འབྲེལ་བ་ཟབ་མོ་ཡོད་པ་ནན་བརྗོད་བྱས་འདུག་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་གོང་ས་ཏཱ་ལའི་བླ་མའི་སྒྲིག་འཛུགས་མུ་མཐུད་དུ་གནས་དགོས་པའི་སྐུལ་མ་གནང་ཡོད། ལྷན་ཚོགས་དེའི་ཐོག་གོང་ས་སྐུ་ཕྲེང་14པ་ཆེན་པོས་ཕྱི་ལོ་2011ལོར་གོང་ས་མཆོག་དང་དགའ་ལྡན་ཕོ་བྲང་ཁོ་ནར་ཡང་སྲིད་སྐོར་གྱི་ཁྲིམས་མཐུན་གྱི་དབང་ཆ་ཡོད་པ་གསལ་བསྒྲགས་གནང་བ་དེར་རྒྱབ་སྐྱོར་ཤུགས་ཆེ་བྱས་འདུག་ད་རུང་ཚོགས་ཞུགས་པ་ཚོས་རྒྱ་ནག་གིས་བོད་ཀྱི་ཆོས་ཕྱོགས་ལ་ཐེ་བྱུས་བྱེད་ཐབས་དང་། ལྷག་པར་དུ་པེ་ཅིན་གྱིས་ཏཱ་ལའི་བླ་མའི་ཡང་སྲིད་ངོས་འཛིན་ལ་དབང་བསྒྱུར་བྱེད་པར་སྐྱོན་བརྗོད་བྱས་ཏེ། ལྷན་ཚོགས་དེའི་ཐོག་རྒྱ་ནག་གཞུང་གིས་མ་འོངས་ཏཱ་ལའི་བླ་མའི་ཡང་སྲིད་འདེམས་སྒྲུག་བྱེད་པར་མཐའ་གཅིག་ཏུ་ངོས་ལེན་མི་བྱེད་པའི་ཁར། རྒྱལ་སྤྱིའི་སྤྱི་ཚོགས་དང་མི་སྒེར་བ་གང་ཞིག་ཡིན་ན་ཡང་ངོས་འཛིན་མི་བྱེད་པའི་འབོད་སྐུལ་བྱས་འདུག་བོད་པའི་སྤྱི་ཚོགས་ཁྲོད་བཙན་གཡེམ་དང་རྩུབ་སྤྱོད་རིགས་འགོག་ཐབས་སུ་ཐབས་ལམ་བཟང་ཤོས་དེ། བཙན་གཡེམ་དང་རྩུབ་སྤྱོད་ཐོག་གཏན་འབེབས་བྱུང་བའི་སྲིད་ཇུས་དེ་ལག་བསྟར་ཡོང་ཆེད། སྤྱི་ཚོགས་ནང་འགན་འཁུར་བཞེས་མཁན་ཚོ་ལ་གོ་རྟོགས་དང་སྦྱོང་བརྡར་སྤྲོད་རྒྱུ་དེ་རེད་ཅེས་གསུངས་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་གོ་སྒྲིག་ཐོག་ཕྱི་ཟླ་8པའི་ཚེས་28ནས་ཕྱི་ཟླ་9པའི་ཚེས་16བར་ཁྱོན་གཟའ་འཁོར་གསུམ་ཙམ་གྱི་རིང་རྒྱ་གར་བྱང་ཤར་ཀ་རྡོར་སྒང་གསུམ་དང་སོ་ན་ཌ་དང་རང་དབང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་ཁུལ་དུ་བཙན་བྱོལ་སྤྱི་ཚོགས་ནང་བཙན་གཡེམ་དང་རྩུབ་སྤྱོད་རིགས་འགོག་ཐབས་དང་གདོང་ལེན་བྱེད་ཕྱོགས་ཀྱི་རྩ་འཛིན་ལམ་སྟོན་ཐོག་ངོ་སྤྲོད་ཟབ་སྦྱོང་འབུལ་བཞིན་ཡོད་པ་ལྟར། འདི་ཚེས་10ཉིན་སྒང་ཏོག་ས་གནས་འགོ་འཛིན་དབུས་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་དང་། ཉེ་ཆར་ས་གནས་སུ་བཙན་གཡེམ་དང་རྩུབ་སྤྱོད་རིགས་འགོག་ཐབས་དང་དཀའ་སེལ་སླད་གསར་འཛུགས་ཞུས་པའི་ཚོགས་ཆུང་གི་ཚོགས་མི་རྣམས་ལ་བཙན་བྱོལ་སྤྱི་ཚོགས་ནང་བཙན་གཡེམ་དང་རྩུབ་སྤྱོད་རིགས་འགོག་ཐབས་དང་གདོང་ལེན་བྱེད་ཕྱོགས་ཀྱི་རྩ་འཛིན་ལམ་སྟོན་ཐོག་ངོ་སྤྲོད་ཟབ་སྦྱོང་འབུལ་ཡོད་པ་རེད། དེ་ངོ་སྤྲོད་གནང་ཡ་གཙོ་བོ་དེ་ག་ཆགས་ཀྱི་འདུག་ལབ་ན། བཀའ་ཤག་ནས་ཡིག་ཆ་དེ་འདྲའི་གལ་ཆེན་པོ་ཞིག་གཏན་འབེབས་གནང་ཡོད་དུས། མི་མང་ནང་ལ་མཁྱེན་རྟོགས་བྱས། ཨ་ནི་ལམ་སྟོན་གཞི་བཟུང་། ལམ་སྟོན་ཡིག་ཆ་གཞི་བཟུང་ལག་བསྟར་བྱེད་ཀྱི་ཡོད་ར། དེའི་ཐོག་ལ་ང་རང་ཚོས་ཀྱི་ཡང་ས་གནས་ཁག་དང་སློབ་གྲྭ་ཁག་དང་དེ་ནས་མ་ཚང་མ་ལ་མཐུན་འགྱུར་བྱ་ཡ་གི་གལ་ཆེན་པོ་ཆགས་ཀྱི་ཡོད་དུས། ངོ་སྤྲོད་མཉམ་དུ་ལ་སྦྱོང་བརྡར་གྱི་ང་ཚོ་གོ་སྒྲིག་བྱེད་དགོས་རེད་ལབ་ནས་ཞུ་ཡ་ཡིན། བཙན་བྱོལ་སྤྱི་ཚོགས་ཁྲོད་བཙན་གཡེམ་དང་རྩུབ་སྤྱོད་རིགས་ཀྱི་དཀའ་ངལ་དང་དོན་རྐྱེན་གྱི་གནས་སྟངས་རྒྱུས་ལོན་ཆེད་དུ། ཚན་པའི་ངོས་ནས་ཕྱི་ལོ་2021ལོར་དཔྱད་ཞིབ་བྱས་པའི་གྲུབ་འབྲས་སུ། བོད་པའི་སྤྱི་ཚོགས་ཁྲོད་བཙན་གཡེམ་རྩུབ་སྤྱོད་དང་འབྲེལ་བའི་དཀའ་ངལ་ཞིག་ཡོད་པ་གསལ་སྟོན་བྱུང་ཡོད་པ། དེའི་ནང་ནས་དོན་རྐྱེན་ཕལ་ཆེ་བ་ཁྱིམ་ནང་གི་རྩུབ་སྤྱོད་ཡིན་པ་ཁོ་མོས་མུ་མཐུད་གསུངས་དོན། ད་ང་ཚོའི་གི་དཀའ་ངལ་ད་ཁ་པར་དེ་ལོ་2020ནས་ད་ལྟ་བར་དུ་ལ་300འདྲ་ཞིག་བབས་ཡོད་དུས། ད་ལོ་དང་ལོ་ལ་ཅིག་དཔག་པ་ཡིན་ན་ག་ཚོད་འདྲ་ཅིག་ཆགས་ཀྱི་འདུག་ར། འདི་ང་རང་ཚོའི་གི་ད་མི་འབོར་ག་ཚོད་ཡོད་རེད། འདི་འདྲ་ཅིག་ལ་ད་འདི་འདྲ་ཅིག་གི་ལྟ་བ་འདྲ་ཅིག་ན། ཨ་ནི་ཕལ་ཆེར་མི་འབོར་ལ་དཔག་པའི་འདི་འདྲའི་དཀའ་ངལ་ཅིག་ད་ག་འདྲ་ལབ་དགོས་རེད། གྲངས་ཐོ་དེ་ཚོ་མར་ཐོན་གྱི་ཡོད་དུས་དཀའ་ངལ་ཅིག་ད་འདུག་ཟེར་ར། ད་འདི་མང་པོ་འདོད་མི་འདོད་དང་དེ་འདྲའི་ཅིག་ བཏབ་པ་ཡོད་དུས་ད་ད་ལྟ་ཆ་ལ་ད་གཞི་ནས་མར་མི་མང་མི་གི་ད་དཀའ་ངལ་འཕྲད་མཁན་དེ་ཚོ་གི་ཨ་ནི་འབྲེལ་བ་ཞུ་ཡས་ད་དེ་འདྲས་ཅིག་ལམ་ཁ་ཅིག་མང་པོ་རོ་ཞིག་ཐོན་སླེབས་དུས་ཨ་ནི་དཀའ་ངལ་ཞུ་གཏུག་བྱེད་མཁན་ད་སླེབས་ཀྱི་འདུག་ཟེར་ནས་ཞུ་ཡས་ཡིན་ར། བོད་པའི་སྤྱི་ཚོགས་ཁྲོད་བཙན་གཡེམ་དང་རྩུབ་སྤྱོད་རིགས་འགོག་ཐབས་སུ་ཐབས་ལམ་བཟང་ཤོས་དེ་བཙན་གཡེམ་དང་རྩུབ་སྤྱོད་ཐོག་གཏན་འབེབས་བྱུང་བའི་སྲིད་བྱུས་དེ་ལག་བསྟར་ཡོང་སླད་སྤྱི་ཚོགས་ནང་འགན་འཁུར་བཞེས་མཁན་ཚོ་ལ་གོ་རྟོགས་དང་སྦྱོང་བརྡར་སྤྲོད་རྒྱུ་དང་མཉམ་དུ་སྤྱི་ཚོགས་ནང་གོང་ཞུས་གནད་དོན་དང་འབྲེལ་བའི་ཐོག་གྲོས་བསྡུར་བྱ་སའི་ཁོར་ཡུག་ཞིག་བསྐྲུན་རྒྱུ་གལ་ཆེ་ཡིན་པ་གསུང་གི་འདུག། ཨ་ནི་ད་འགོག་ཐབས་ཐོག་ནས་སྐད་ཆ་བཤད་པ་ཡིན་ན་དེ་ག་རང་ཆགས་ཀྱི་འདུག་ར། དང་པོ་ང་ཚོ་ངོས་ལེན་ཅིག་བྱས་བྱས་ཨ་ནི་ག་འདྲའི་ཞུ་དགོས་རེད། ཤུགས་རྒྱག་ད་དེ་འདྲས་ཀྱི་ཐོག་ནས་ཡིན་དུས་ཨ་ནི་གོ་རྟོགས་སྤེལ་འགྲོ་ད་ཨ་ནི་སོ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 འི་གི་གནས་བབ་ད་ལས་ཁུངས་ཁག་ཡིན་ནའི་རེད། གཞིས་ཆགས་ཁག་ཡིན་ནའི་རེད། དེ་འདྲ་ནང་ལོགས་ལ་ཨ་ནི་གོ་རྟོགས་མང་སྤེལ་བྱས་ཨ་ནི་ང་རང་ཚོའི་གི་གནས་སྟངས་ག་འདྲས་ཆགས་ཀྱི་འདུག་ཨ་ནི་འདི་ཐོག་ལ་གྲོས་བསྡུར་གནང་ཡ་དེ་གལ་ཆེན་པོ་རེད་ཤག་ལབ་ནས་ཞུ་ཡ་ཡིན། ད་རེས་ཀྱི་ཟབ་སྦྱོང་ཐོག་མཉམ་ཞུགས་གནང་མཁན་བོད་པའི་གཞོན་སྐྱེས་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཐེངས་འདིའི་ཟབ་སྦྱོང་དེ་ཁོ་མོ་སྒེར་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་དང་། དེ་འདྲ་བའི་ཟབ་སྦྱོང་དེ་མཐོ་སློབ་ཁག་ནང་སྐྱོད་བཞིན་པའི་བོད་པའི་གཞོན་སྐྱེས་ཚོ་ལ་འབུལ་ཐུབ་པ་ཡིན་ན་ཕན་ཐོགས་ཆེ་བ་ཡོད་པ་གསུང་གི་འདུག། འདི་ཟབ་སྦྱོང་འདི་ང་ལ་དཔེ་ཕན་ཐོགས་བྱུང་སོང་། ཨ་ནི་འདི་ཟབ་སྦྱོང་འདི་འདི་འདྲའི་འདྲ་བོ་གལ་སྲིད་ང་ཚོའི་གི་ལོ་གཞོན་སྐྱེས་ལབ་དགོས་རེད། ཀོ་ལེཇ་འགྲོ་མཁན་གྱི་སྤུ་གུ་དེ་ཚོ་ལ་མང་པོ་རག་པ་ཡིན་ན། ཁོ་ཚོ་གིས་དེ་ཚོ་ཚང་མ་བལྟས་པ་ཡིན་ན་ངེད་ཀྱི་བསམ་པ་ལ་ཨ་ནི་དེ་མི་འདོད་ཁོ་ཚོ་ལ་ཤུགས་ཆེན་པོ་ཕན་ཐོགས་ཀྱི་རེད་བསམ་གྱི་འདུག། ང་རང་ལ་ཨ་ནི་ཨིན་ཌི་བི་ཇུ་ཨལ་ཅིག་ཡིན་པའི་ཆ་ནས་ང་ལ་དཔེ་ཕན་ཐོགས་པོ་དང་eye opening ལབ་དགོས་རེད། bulb on moment ལབ་དགོས་རེད། འོ་དེ་ང་ལ་བྱུང་སོང་། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་བཙན་གཡེམ་དང་རྩུབ་སྤྱོད་རིགས་འགོག་ཐབས་དང་གདོང་ལེན་བྱེད་ཕྱོགས་ཀྱི་རྩ་འཛིན་ལམ་སྟོན་ཡིག་ཆ་གཏན་འབེབས་གནང་བ་ནས་བཟུང་ད་བར་བཙན་བྱོལ་ནང་གི་བོད་པའི་གཞིས་ཆགས་ཕལ་ཆེ་བའི་ནང་ངོ་སྤྲོད་ཟབ་སྦྱོང་འབུལ་ཟིན་པ་དང་། ཡང་མགྱོགས་མྱུར་རྒྱ་གར་བྱང་ཤར་ཁུལ་གྱི་ས་གནས་མེ་ཡོ། ཏེ་ཛུ། བསྟན་འཛིན་སྒང་དང་བལ་ཡུལ་བཅས་སུ་ཟབ་སྦྱོང་འབུལ་འཆར་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་ནག་གཞུང་གིས་བོད་ནང་དྲ་རྒྱ་གཙང་སེལ་ཟེར་བའི་ལས་འགུལ་ཞིག་སྤེལ་བཞིན་པ་དེས་བོད་མིའི་སེམས་ནང་འཇིགས་སྣང་སློང་གཞི་ཞིག་ཆགས་ཡོད་པ་ཉམས་ཞིབ་པས་གསུངས་འདུག། ཉེ་ཆར་གྱི་ཕྱི་ཟླ་9པའི་ཚེས་10ཉིན་བོད་ཀྱི་རྒྱལ་ས་ལྷ་སར་ཕྱི་ལོ་2023ལོའི་ཟླ་བ་12པའི་ཚེས་3ནས་ཕྱི་ལོ་2024ལོའི་ཟླ་བ་9པའི་ཚེས་9བར་རྒྱ་ནག་གཞུང་གིས་2024ལོའི་དྲ་རྒྱ་གཙང་སེལ་ཞེས་ལྷ་ས་ས་ཁུལ་ཡོངས་ལ་དྲ་རྒྱའི་དཀྲོག་གཏམ་གཙང་སེལ་གྱི་ལས་གཞི་སྤེལ་བའི་ཐོག་གསར་འགོད་ལྷན་ཚོགས་ཤིག་འཚོགས་ཡོད་པ་བཞིན། བོད་དོན་ལས་འགུལ་ལྟེ་གནས་ཁང་གི་འཕྲུལ་ལས་རིག་པའི་འགན་འཛིན་སྲི་ཐར་བློ་བཟང་རྒྱ་མཚོ་ལགས་ཀྱིས་བོད་ནང་ད་བར་དྲ་རྒྱ་གཙང་སེལ་གྱི་ལས་གཞི་སྤེལ་བ་དེ་ཚོས་བོད་མིའི་སེམས་ནང་འཇིགས་སྣང་སློང་གཞི་ཞིག་ཆགས་ཡོད་པ་དང་། དེས་བོད་ནང་གི་གནས་ཚུལ་ལེན་པར་ཤུགས་རྐྱེན་ཐེབས་རྒྱུ་སོགས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། དེང་སང་ངས་དྲ་རྒྱའི་ནང་ལོགས་ལ་ད་ཁོ་རང་ཚོས་ཀྱི་ཁ་གཡར་ས་དེ་གཅིག་འདི་ཆགས་ད་དྲ་རྒྱའི་ནང་ལོགས་ལ་དཀྲོག་གཏམ་སྤེལ་གྱི་འདུག། ད་དཀྲོག་གཏམ་ལབ་ཡ་དེ་ཚིག་དེ་ལ་འགྲེལ་བཤད་བྱས་མི་འདུག། ད་དྲ་རྒྱའི་ནང་ལོགས་ལ་ད་སྐད་ཡིག་གི་ཉར་ཚགས་བྱེད་གལ་ཆེན་པོ་རེད། དེ་འདྲའི་ཅིག་ལ་ནས་དཀྲོག་གཏམ་གྱི་སྐད་ཆ་བཟོས་མ་སྲིད་ཡོད་མ་རེད། ད་དེ་འདྲའི་གི་གནས་སྟངས་ཅིག་གི་ད་ད་ལྟའི་གཙོ་བོ་དེ་ཁོ་ཚོས་དྲ་རྒྱ་གཙང་མ་ལབ་ཡ་དེ་རྒྱ་ནག་གཞུང་ཁོ་རང་གི་ལྟ་བའི་ལངས་ཕྱོགས་ནང་ལོགས་ལ་དྲ་རྒྱ་གཙང་མ་ལབ་ན་ཁོ་རང་ཚོའི་བསམ་ཚུལ་བརྗོད་ར་དེ་ལག་བསྟར་བྱེད་ཀྱི་རང་མ་གཞི་དྲ་རྒྱ་གཙང་མ་ལབ་ཡ་ཚིག་འདི་རེད་འགྲོ་ཞིག་མ་བསམ་གྱི་འདུག་ལོ། བོད་དང་འབྲས་ལྗོངས་ཀྱི་ས་མཚམས་ས་ཁུལ་ལ་ཆེན་ཁུལ་གྱི་འབྲོག་པའི་འཚོ་བ་སྐྱེལ་མཁན་ས་གནས་ཡུལ་མི་རྒན་རབས་པ་ཚོའི་ཉིན་རེའི་འཚོ་བའི་གནས་སྟངས་དང་འབྲེལ་བའི་དངོས་བྱུང་གློག་བརྙན་ཨ་ཅོ་ཨ་ཉོག་ཅེས་པ་ཞིག་དབུ་འབྱེད་གནང་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་གནས་ཚུལ་གཏོང་གི་རེད། བྱང་འབྲས་ལྗོངས་དང་བོད་ཀྱི་ས་མཚམས་ས་ཁུལ་ལ་ཆེན་ཞེས་པའི་ས་གནས་སུ་འབྲོག་པའི་འཚོ་བ་སྐྱེལ་མཁན་ཡུལ་མི་རྒན་རབས་ཚོའི་ལོ་རྒྱུས་དང་དྲན་རྟེན་ཆེད་དུ་བཟོ་སྐྲུན་ཞུས་པའི་དངོས་བྱུང་གློག་བརྙན་ཨ་ཅོ་ཨ་ཉོའམ་སྤོ་བོ་ལགས་དང་རྨོ་མོ་ལགས་ཞེས་པའི་གློག་བརྙན་ཞིག་འདི་ཚེས་12ཉིན་འབྲས་ལྗོངས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་ཚོགས་ཁང་ཆེན་མོའི་ནང་སྐུ་མགྲོན་གཙོ་བོ་འབྲས་གཞུང་དགོན་གནས་བློན་ཆེན་བསོད་ནམས་བླ་མ་ལགས་ཀྱིས་དབུས་པའི་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་འགན་འཛིན་པ་སངས་འཕན་པོ་ལགས། དེ་བཞིན་ལ་ཆེན་ས་གནས་འགོ་དཔོན་དང་དགེ་ལས་སློབ་ཕྲུག་200ལྷག་ལྷན་འཛོམས་ཐོག་གཟིགས་འབུལ་ཐོག་མ་དེ་ཞུས་གནང་སོང་། དངོས་བྱུང་གློག་བརྙན་ཨ་ཅོ་ཨ་ཉོ་དེ་བཞིན་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་མཐུན་འགྱུར་འོག་པར་པ་ཕུར་བུ་ཚེ་རིང་འབྲས་ལྗོངས་པ་དང་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་ཉམས་ཞིབ་འབྲེལ་མཐུད་པ་དང་མི་རྒྱུད་དཔྱད་རིག་མཁས་པ་ཨེ་ན་བེ་ལེག་སི་འབྲས་ལྗོངས་པ་རྣམ་གཉིས་ནས་ཕྱི་ལོ་2009ལོ་ནས་འགོ་འཛུགས་ཀྱིས་མཐར་ཕྱི་ལོ་2024ལོའི་ཕྱི་ཟླ་7པའི་ནང་བཟོ་སྐྲུན་ལེགས་གྲུབ་བྱུང་ཡོད་འདུག། དངོས་བྱུང་གློག་བརྙན་དེ་བཟོ་དགོས་པའི་དམིགས་ཡུལ་གཙོ་བོ་ནི། ད་ཆ་འབྲས་ལྗོངས་ཀྱི་མི་རིགས་དེ་བཞིན་གྲངས་ཉུང་མི་རིགས་ཤིག་ཏུ་གྱུར་ཡོད་པ་མ་ཟད། དེང་དུས་འཕྲུལ་ཆས་དང་ཕྱིའི་དངོས་ཤུགས་ཀྱི་རྐྱེན་པས་འབྲས་ལྗོངས་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་སོགས་ཉམས་ཆག་འགྲོ་བཞིན་ཡོད་དུས། མ་འོངས་འབྲས་ལྗོངས་ནང་གི་གཞོན་སྐྱེས་ཚོའི་ཆེད་དུ་རིག་གཞུང་དང་སྐད་ཡིག་ཕྱུག་པོ་དེ་དག་གཅེས་སྲུང་བྱ་རྒྱུའི་ཆེད་དུ་དམིགས་ཏེ་གློག་བརྙན་དེ་བཟོ་སྐྲུན་གནང་པ་ཞིག་ཡིན་འདུག། གཙོ་ཆེ་ཤོས་དེ་ང་ཅག་སྐད་དེ་སྦྱང་མ་བཅུག། རང་གི་ལུགས་སྲོལ་དེ་སྦྱང་མ་བཅུག། དེ་ང་ཅག་ད་ལྟ་པི་རི་ཟརབ་བྱ་དེ་གི་ད་ལྟ་ཕན་མ་ཐོགས་རུང་མ་འོངས་པ་ན་དེ་ཏན་ཏན་ཅིག་ཕན་ཐོགས་འོང་འགྲོ་ལབ་དེ་ང་ཅག་གཙོ་ཆེ་ཤོས་དམིགས་ཡུལ་དེ་དེ་བྱ་དེ་ང་ཅག་མུ་མཐུད་དེ་བཟོ་འདུག་ལ། རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་ཉམས་ཞིབ་འབྲེལ་མཐུད་པ་དང་མི་རྒྱུད་དཔྱད་རིག་མཁས་པ་ཨེ་ན་བེ་ལེག་སི་འབྲས་ལྗོངས་པ་ལགས་ཀྱིས་གསུངས་ན། All these way of lives are disappearing extremely quickly. Like what we saw today was filmed 12 years ago. It's already gone. It's history. གློག་བརྙན་དེ་བཟོ་དགོས་པའི་གྲུབ་ཆ་གཙོ་བོ་ནི་ད་ལྟ་ང་ཚོའི་གློག་བརྙན་འདིའི་ནང་གི་མི་སྣ་རྒན་པ་ཕལ་ཆེ་བ་འདས་གྲོངས་སུ་གྱུར་ཟིན་པ་མ་ཟད། འབྲོག་པ་འཚོ་སའི་ས་ཁུལ་ཡང་མང་པོ་ཞིག་སྔ་ལོའི་ཆུ་ལོག་གི་དོན་རྐྱེན་འོག་གོད་ཆག་བྱུང་ཡོད་པ་དང་། ལྷག་པར་དུ་ལ་ཆེན་ཁུལ་གྱི་གཞོན་སྐྱེས་ཚོ་ཡང་ཡུལ་སྐོར་སྤྲོ་འཆམ་དང་འབྲེལ་བའི་ཚོང་ལས་གཉེར་ནས་འཚོ་བ་སྐྱེལ་བ་ལས་འབྲོག་པའི་འཚོ་བ་སྐྱེལ་མཁན་ཉུང་ཤས་ལས་ལྷག་མེད་པ་རེད་ཅེས་གསུང་གི་འདུག་རྒྱ་དམར་གྱིས་བོད་བཙན་འཛུལ་མ་བྱས་སྔོན་བོད་དང་འབྲས་ལྗོངས་ཀྱི་ས་མཚམས་སུ་ད་ལྟ་ནང་བཞིན་དམ་དྲག་མེད་པ་མ་ཟད། འབྲས་ལྗོངས་དང་བོད་ཀྱི་འབྲོག་པ་རྣམས་སོ་སོའི་སྒོ་ཕྱུགས་སེམས་ཅན་དང་མཉམ་དུ་ཕར་འགྲོ་ཚུར་འོང་གནང་ནས་བོད་དང་འབྲས་ལྗོངས་ཀྱི་འབྲོག་པའི་བར་ཕན་ཚུན་མཐུན་ལམ་དང་འབྲེལ་བ་བཟང་པོ་ཡོད་པ་རེད་འདུག་ང་ཕོད་འདི་ཅའི་ན་གི་ག་ཡ་མ་འཐེན་པའི་སྔོན་ལ་འདི་ཁོང་བོད་ཀྱི་ཚུར་འོང་སྐྱ་བྱེད་མཁན་དེ་འབྲོག་པ་དེ་ཚོ་ལ་འདི་ཁྱེད་ཀྱི་ཕ་ཅན་ཁོང་མི་ཚེ་མཐུན་ལམ་ལས་མི་ཡོད་ལབ་དེ་གི་ཨོ་དེ་མི་ལུག་ད་ཨོ་དེ་རྒྱ་དམར་ཨོ་དེ་བཀག་ས་ལས་དེ་ད་ལྟ་དེ་ད་འདི་ཁ་མང་ཆེ་ཤོས་འབྲོག་པ་དེ་ཚོ་འདི་ཁར་ལུས། ཕ་སྐད་གཅིག་བྱས་ནས་ཡོད་ཟེར་ཤེས་ཨོ་དེ་ང་ཞུ་ཤེས་མི་དེ་ཙང་ད་ཨོ་དེ་དང་པོ་རེ་རི་ལེ་ཤན་ཅིག་འདུག་ག་ལ། ཨོ་དེ་དེ་ཁོང་མཉམ་པོ་ཁོང་གཅིག་བྱས་ན་ད་འདི་ད་ལྟ་ད་རིང་གི་མུ་བི་ནང་བཞིན་ཨ་ཇོ་ཁ་ཤས་ཅིག་དེ་ཁོང་མཆོད་རྟེན་ཉི་མ་ལ་ཁོང་ཚོང་རྒྱབ་ས་ཕར་ཚུར་བྱོན་པ་ཡིན་ཟེར། ཕྱི་ལོ་1962་ལོར་རྒྱ་དཀར་ནག་གཉིས་བར་དམག་འཁྲུག་བྱུང་བའི་རྗེས་བོད་དང་འབྲས་ལྗོངས་ཀྱི་ས་མཚམས་སུ་དམ་དྲག་ཤུགས་ཆེར་བྱུང་བའི་རྐྱེན་གྱིས་བོད་པའི་འབྲོག་པ་ཁག་ཅིག་འབྲས་ལྗོངས་ཁུལ་དུ་གནས་སྡོད་བྱས་ཡོད་འདུག། Is that up till 1962, when the border was closed, before that, there were two groups of migrating people, okay? སྔ་མོ་འབྲོག་པ་གནས་སྤོ་བ་ཚོ་ཁག་གཉིས་ཡོད་པ་དེའི་ནང་ནས་གཅིག་ནི་བོད་རིགས་དང་ཁོང་ཚོ་ཁག་ཅིག་ལ་ཆེན་པ་དང་མཉམ་དུ་གཉེན་སྒྲིག་བྱུང་བ་ཞིག་རེད། ཁོང་ཚོ་ཕལ་ཆེ་བ་དབྱར་དུས་འབྲས་ལྗོངས་དང་དགུན་དུས་བོད་དུ་གནས་སྤོ་བྱེད་བཞིན་ཕྱི་ལོ་1962་ལོར་འབྲས་ལྗོངས་དང་བོད་ཀྱི་ས་མཚམས་སྒོ་རྒྱག་སྐབས་ཁོང་ཚོ་ཁག་ཅིག་འབྲས་ལྗོངས་ཁུལ་དུ་གནས་སྡོད་བྱས་ཡོད་པ་རེད་ཅེས་གསུང་གི་འདུག། གློག་བརྙན་དབུ་འབྱེད་ཀྱི་མཛད་སྒོའི་ཐོག་འབྲས་གཞུང་དགོན་གནས་བློན་ཆེན་བསོད་ནམས་བླ་མ་ལགས་ཀྱིས། འདི་པིག་ཅར་བཟོ་བ་གནང་མཁན་NIT་གི་ཌའི་རེག་ཊར་སཱབ་ལྷན་རྒྱས་འདི་ཚོ་ཐམས་ཅད་ལོ། ངའི་རྩ་ལས་གང་མིན་ཚེ་ཐུགས་རྗེ་ཆེ་ལབ་སྟེ་ཞུ་ཞིང་། ད་ལྟའི་དུས་སྐབས་འདིར་འབྲས་ལྗོངས་ནང་གི་གཞོན་སྐྱེས་ཚོས་རང་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་ལས་ལྷག་པ་གཞན་གྱི་སྐད་ཡིག་ལ་དོ་སྣང་ཆེ་བ་གནང་པ་དེས་མ་འོངས་པར་སོ་སོའི་སྐད་ཡིག་དང་རིག་གཞུང་རྩ་བརླག་འགྲོ་རྒྱུའི་ཉེན་ཁ་ཡོད་པ་དང་། ད་རེས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་མཐུན་འགྱུར་འོག་སོ་སོའི་ཐུན་མོང་མ་ཡིན་པའི་འབྲོག་པའི་འཚོ་བ་སྐྱེལ་སྟངས་དང་འབྲེལ་བའི་གློག་བརྙན་བཟོ་སྐྲུན་གནང་པ་ལ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། འབྲས་ལྗོངས་གཞུང་གི་ངོས་ནས་ཀྱང་མ་འོངས་པར་དེ་འདྲ་བའི་གློག་བརྙན་བཟོ་རྒྱུའི་ཆེད་དུ་མཐུན་འགྱུར་གང་ཡོང་གནང་རྒྱུ་ཡིན་པ་གསུངས་གནང་སོང་། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་MPG་ཞེས་པའི་ཁེ་ལས་མ་ཡིན་པའི་གསར་འགོད་ལྷན་ཚོགས་ཀྱིས་ཞིབ་འཇུག་སྙན་ཐོ་ཞིག་བཏོན་ཡོད་པའི་ནང་དུ། ཕྱི་ལོ་2022་ལོའི་དབྱར་ཁའི་དྲོད་ཚད་འཕར་ནས་བོད་མདོ་དབུས་མཐོ་སྒང་གི་དཀྱིལ་དབུས་ཀྱི་ས་འོག་གི་འཁྱགས་རོམ་མྱུར་མོར་ཞུ་བཞིན་པའི་གནས་སྟངས་ཛ་དྲག་ཅན་དེས་ཁོར་ཡུག་ལ་ཤུགས་རྐྱེན་ཆེན་པོ་ཐེབས་བཞིན་ཡོད་པའི་སྐོར་གྱི་ཞིབ་འཇུག་སྙན་ཐོ་དེའི་ནང་བརྗོད་ཡོད་པ་རེད། བརྟག་དཔྱད་གནང་མཁན་ཚོས་བོད་ནང་དབྱར་དུས་སུ་དྲོད་ཚད་འཕར་བའི་སྐབས་ས་འོག་གི་འཁྱགས་རོམ་ཞུ་ཚད་ལ་བརྟག་ཞིབ་བྱས་པའི་སྐབས་སུ། ཕྱི་ལོ་2022་ལོར་བང་རིམ་དྲུག་དང་རྟག་ཏུ་འཁྱགས་པའི་འཁྱགས་རོམ་ལ་བརྟག་དཔྱད་ཡུན་རིང་བྱས་ནས་གྲངས་ཐོ་བཀོལ་སྤྱོད་བྱས་པའི་མཇུག་འབྲས་སུ། ཕྱི་ལོ་1961་ནས་ཕྱི་ལོ་2022་ལོའི་བར་ས་ཁུལ་ཚང་མའི་ནང་། SAT་ཞེས་པའི་དབྱར་ཁའི་མཁའ་དབུགས་དྲོད་ཚད་ཀྱི་འགྱུར་ལྡོག་དེ་ཆ་སྙོམས་ཀྱི་དྲོད་ཚད་ཡར་འཕར་བཞིན་པ་ནི་མངོན་གསལ་དོད་པོ་ཡིན་པ་ཤེས་རྟོགས་བྱུང་འདུག། འདིའི་ཐད་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་ཁོར་ཡུག་ཉམས་ཞིབ་པ་བློ་བཟང་དབྱངས་མཚོ་ལགས་ཀྱིས། ས་འོག་གཏན་འཇགས་འཁྱགས་རོམ་གྱི་རླུང་མགྱོགས་པོ་རྣམས་ཉར་བསྡད་ཡོད་སྟབས། འཁྱགས་རོམ་དེ་ཚོ་ཞུ་བ་ཡིན་ན་མཁའ་རླུང་ལ་འབག་བཙོག་ཤོར་ནས་ཁོར་ཡུག་ལ་གནོད་སྐྱོན་ཆེན་པོ་བཟོ་བའི་ཉེན་ཁ་ཡོད་པ་དང་། ཡང་ཨེ་ཤེ་ཡའི་ཆུ་མཛོད་ཅེས་འབོད་པའི་བོད་མདོ་དབུས་མཐོ་སྒང་གི་མཚེའུ་1000་ལྷག་ཙམ་ཡོད་པ་དང་། བོད་ཀྱི་གཤམ་འོག་ཏུ་ཆགས་པའི་ཨེ་ཤེ་ཡའི་ཁུལ་གྱི་གལ་ཆེའི་གཙང་བོ་10་གི་ཆུ་འགོ་ཡང་བོད་ཡིན་སྟབས། དེས་ཆུ་བོ་དེ་དག་རྒྱུག་སའི་གཤམ་འོག་གི་རྒྱལ་ཁབ་ཁག་གི་མི་མང་ས་ཡ་20་ལྷག་ཙམ་གྱི་ཆུའི་འབྱུང་ཁུངས་ལ་ཡང་བོད་ཀྱི་འཁྱགས་རོམ་ཞུ་བའི་རྐྱེན་གྱིས་གནོད་སྐྱོན་ཐེབས་ཀྱི་ཡོད་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཡང་ཁོར་ཡུག་ཉམས་ཞིབ་པ་བློ་བཟང་དབྱངས་མཚོ་ལགས་ཀྱིས་བོད་ཀྱི་འཁྱགས་རོམ་མི་ཞུ་བའི་ཐབས་ལམ་ཡག་ཤོས་དེ་ནི་རྒྱ་ནག་གཞུང་གིས་བོད་ནང་ཆུ་མཛོད་གསར་རྒྱག་བྱ་རྒྱུ་དང་གང་བྱུང་གཏེར་ཁ་སྔོག་འདོན་བྱ་རྒྱུ་སོགས་མཚམས་འཇོག་བྱ་རྒྱུ་དེ་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། བོད་ཀྱི་ད་ལྟ་དཔེར་ན་ད་ང་ཚོ་འབྲོག་པའི་གི་ས་ཆ་དེ་རྩྭ་ཐང་དེ་ཚོ་མང་པོ་གི་བར་ལ་ད་ལྟ་གཏན་འཇགས་འཁྱགས་རོམ་གྱི་དེ་གནས་དེ་ཡོད་རེད། འདི་འདྲ་བྱས་ནས་ད་དེང་སང་ཅིག་འཛུགས་སྐྲུན་དང་གནམ་གཤིས་འགྱུར་ལྡོག་དང་དེ་འདྲ་མང་པོ་བྱས་ནས་ ཨ་ནི་བོད་ཀྱི་ད་གནམ་གཤིས་དེ་རྒྱལ་སྤྱི་ནང་བསྡུར་བ་ཡིན་ན་ད་ཚེག་2་ཡང་མིན་ན་3་གྱི་ལྡབ་ལོག་རྦད་ཁོ་ར་ཚ་གྲང་དེ་ཤུགས་ཆེ་རུ་འགྲོ་གི་ཡོད་ལབ་དུས་ག་ལ་ནི་གཏན་འཇགས་འཁྱགས་རོམ་དེ་དང་ཨ་ནི་སྤྱིར་བཏང་ཁོ་ར་འཁྱགས་རོམ་ད་གླེ་ཤར་དེ་ཚོ་མགྱོགས་པོ་ཞུ་འགྲོ་བའི་གི་དེ་འདྲ་གི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་ལབ་རེད་ལ། རྒྱ་ནག་ཧྲང་ཧའེ་གྲོང་ཁྱེར་དུ་ཕྱི་ལོ་1949་ལོའི་ཚུན་གྱི་མཚོ་རླུང་དྲག་ཤོས་དེ་བྱུང་ནས་ལམ་ཁ་ཆུས་བསྣུབས་པ་དང་ཁྱིམ་ཚང་མང་བོ་གློག་ཆད་པ་སོགས་ཀྱི་གནས་ཚུལ་ཐོན་འདུག། ཟླ་བ་འདིའི་ཚེས་16་ཉིན་ཨེ་ཕི་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་ཧྲང་ཧའེ་གྲོང་ཁྱེར་དུ་ཕྱི་ལོ་1949་ལོའི་ཚུན་གྱི་མཚོ་རླུང་ཆེས་ཆེ་ཤོས་དེ་བྱུང་ནས་ལམ་ཁ་དང་ས་ཞིང་མང་པོ་ཆུས་བསྣུབས་པ་དང་། ཤིང་སྡོང་ཁྲི་གཅིག་ལྷག་རྩ་བ་ནས་ལོག་སྟེ་ལམ་ཁ་བཅད་པ། ཉུང་མཐའ་ཁྱིམ་ཚང་380་ལྷག་ལ་གློག་ཆད་པ། ཐོག་ཁང་ཆེན་པོ་བཞི་ལ་གཏོར་སྐྱོན་བྱུང་བ། ཉུང་མཐའ་མི་གཅིག་ལ་རྨས་སྐྱོན་ཕོག་ཡོད་ཚུལ་རྒྱ་ནག་གཞུང་གིས་བསྒྲགས་པའི་གནས་ཚུལ་ནང་བཀོད་ཡོད་པ་རེད། གནས་ཚུལ་ལྟར་ན། ཐེངས་འདིའི་མཚོ་རླུང་མ་བྱུང་བའི་སྔོན་དུ་ས་གནས་ནས་མི་གྲངས་ཁྲི་41་ཉེན་གཡོལ་དུ་གནས་སྤོ་བྱས་པ་དང་། གཞན་སློབ་གྲྭ་ཁག་སྒོ་བརྒྱབ་ནས་མི་རྣམས་ཕྱི་ལ་མ་ཐོན་པར་ཁྱིམ་ནས་འདུག་དགོས་པ་སོགས་ཀྱི་ལམ་སྟོན་བྱས་ཡོད་པ་རེད། བློ་བཟང་ཚེ་དབང་ལགས་ནི་རི་མོ་བ་དང་པར་རིས་ཇུས་འགོད་པ་ཞིག་ཡིན་ལ། ཁོང་ལ་མཚོན་ན་སྒྱུ་རྩལ་གྱི་འགྲུལ་བཞུད་ཐུན་མོང་མ་ཡིན་པ་ཞིག་ཡོད་པ་རེད། ཞིབ་ཕྲ་གསར་འགོད་པ་མཁའ་འགྲོ་གཡང་འཛོམས་ལགས་ཀྱིས་ཕྱོགས་བསྒྲིགས་གནང་བར་གཟིགས་རོགས་གནང་། སྟོན་པ་བཅོམ་ལྡན་འདས་ཡིན་ན་རེད། གུ་རུ་རིན་པོ་ཆེ་ཡིན་ན་རེད། སྤྱན་རས་གཟིགས་ཡིན་ན་རེད། ཁོང་ཚོ་གི་ལམ་སྟོན་དང་ཁོང་ཚོ་གི་བྱས་རྗེས་འདི་ང་ཚོས་ཀྱིས་བྱེད་མ་ཐུབ་པ་མ་རེད། ང་ཚོས་ཀྱིས་བྱེད་ཐུབ་ཀྱི་རེད་ལབ། ད་འདི་གཙོ་བོ་འདི་ད་ག་དམིགས་ཡུལ་འདི་ད་ང་ཚོ་གཉིས་འདྲ་མཉམ་ཡིན་ལབ་ནས་སྐད་ཆ་འདི་མེད་པ་བྱས། ཁོང་ཚོ་གི་བྱས་རྗེས་འདི་ང་ཚོས་ཀྱིས་བྱེད་ཐུབ་ཀྱི་རེད། ཁོ་གི་ཨར་མཐོང་བསམ་པ་ཡིན་ན་བསམ་སོང་། ཨོ་འདི་ཚོ་ཅིག་འགྲིམ་ས་རེད་བསམ་བསམ་འདྲ་ཞིག་སླེབས་སོང་། ག་ཅིག་ལབ་ན། ད་འདི་གི་དེང་དུས་ཀྱི་ཏིས་ཅིག་འབྲེལ་བ་ཡོད་དེ་འགྱུར་རོགས་བྱས། མཉམ་དུ་ཨ་ནི་ང་རང་ཚོ་གི་ཀལ་ཅར་རེད། འདི་ནང་ལ་ཊེ་ཌི་ཤན་འདི་ཚོ་ཡང་ཚུད་དེ་འགྱུར་རོགས་བྱས། འདི་གསུམ་པ་ཆ་ཚང་ཅིག་ཚང་དེ་འགྱུར། ཨ་ནི་ཅིག་ཁ་ལས་རེད། ཆ་ཕར་ཚུར་གཉིས་ཀ་ལ་འབྲེལ་བ་ཡོད་དེ་འགྱུར་རོགས་ཅིག་བྱེད་འགྱུར་རོགས་ཅིག་ཨེ་འདྲ་རོགས་ཅིག་ཚོར་བ་སླེབས་སོང་། བློ་བཟང་ཚེ་དབང་ལགས་ནི་རི་མོའི་སྒྱུ་རྩལ་བ་དང་པར་རིས་ཇུས་འགོད་པ་ཞིག་ཡིན་པ་དང་། དེང་རབས་ཀྱི་རི་མོའི་ཐོག་ནས་ནུབ་ཕྱོགས་ཀྱི་སྤྱི་ཚོགས་ཁྲོད་བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད་གནང་གི་ཡོད་པ་མ་ཟད། ཁ་བཏགས་དཀར་པོ་རི་མོའི་ཡོ་ཆས་སུ་བེད་སྤྱོད་བྱེད་པའི་སྲོལ་བཏོད་པ་དང་། ཁོང་གི་རི་མོའི་བརྩམས་ཆོས་མང་པོ་ཞིག་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་དམིགས་གནང་གི་ཡོད་པ་རེད། སོ་སོ་གི་རིག་གཞུང་དང་རི་མོ་སྲོལ་རྒྱུན་ནས་ཡོད་རྒྱུ་འདི་ལ་རང་མ་འདྲ་ཅིག་ག་རེ་བྱེད་ཐུབ་ཀྱི་འདུག་ར། ཡང་མ་འདྲ་ཅིག་བྱེད་པ་དང་ལབ་དང་ལམ་སང་ཁོ་རང་རྦད་ཁོ་རང་སོ་སོ་རྩ་མེད་བཏང་ཡ་མེད་པ་བྱས། གུས་ཞབས་དང་པོ་འདི་སོ་སོ་གི་ཀུན་སློང་འདི་འགོ་ཚུགས་དགོས་ད། སྒྱུ་རྩལ་བ་ཚང་མར་སོ་སོ་སོའི་ཁྱད་ཆོས་མི་འདྲ་བ་ཡོད་པ་བཞིན། བློ་བཟང་ལགས་ཀྱི་རི་མོའི་ནང་རི་མོས་ཚུར་གང་ས་ལ་བལྟས་པ་ལྟ་བུའི་སྣང་ཚུལ་ཐོག་ནས་རི་མོ་དང་རི་མོ་ལྟ་མཁན་གྱི་བར་ལ་བརྡ་ལན་སྤྲོད་ཐབས་ཀྱི་རྣམ་པ་ཞིག་བསྐྲུན་ཏེ། ནུབ་ཕྱོགས་པའི་སྤྱི་ཚོགས་ཁྲོད་རི་མོའི་བརྒྱུད་ནས་སྒྲུང་བཤད་པའམ། ཡང་ན་བརྡ་ལན་སྤྲོད་ཐབས་བྱས་ཏེ། སྒྱུ་རྩལ་དེ་ཉིད་བགྲོ་གླེང་གི་གཞི་རྩར་འགྱུར་ཐབས་སུ་འབད་བརྩོན་གནང་གི་ཡོད་པ་དང་། དུས་སྟོན་དང་འགྲེམས་སྟོན་ཁང་བཅས་སུ་བཤམས་སྟོན་སྐབས་དགའ་མོས་གནང་མཁན་ཡང་མང་པོ་ཡོད་པ་གསུངས་བྱུང་། དེང་དུས་ཀྱི་རི་མོ་ལ་དང་སོ་སོའི་རིག་གཞུང་དེ་རྦད་ཁོང་མ་ཐུབ་པ་བྱས་ར། ད་སོ་སོའི་རིག་གཞུང་ཐང་ག་བྲིས་སྟངས་དང་དེ་ཚོ་ཨ་ནི་སྲུང་སྐྱོབ་བྱེད་དགོས་དེ་གལ་ཆེན་པོ་རེད། དེ་གལ་ཆེན་པོ་ཡིན་པ་མ་ཟད། ཡིན་ནའི་ཡང་དེང་དུས་མཉམ་དུ་ནི་མཉམ་དུ་འགྲོ་ཐུབ་པ་དེ་གལ་ཆེན་པོ་རེད་མཐོང་གི་འདུག། ཇེ་ཧྥ་ཀ་ལིས་ལགས་ནི་ཨ་རིའི་ནིའུ་ཡོག་ལ་གོ་ཏི་ཡ་མཐོ་སློབ་ཀྱི་རི་མོའི་སྒྱུ་རྩལ་གྱི་སློབ་དཔོན་ཟུར་པ་ཡིན་ཞིང་། 2011་ལོར་བློ་བཟང་ལགས་དང་ཨ་རིའི་ནང་ཐོག་མར་ཐུག་འཕྲད་བྱུང་ཡོད་པ་དང་། དེ་ཡང་ནིའུ་ཊའུན་ཧའི་སྐུལ་སློབ་གྲྭར་སློབ་ཞུགས་བྱས་པའི་བརྒྱུད། བློ་བཟང་ལགས་ཀྱིས་རི་མོའི་སྒྱུ་རྩལ་ལ་གཟིགས་ཡོད་པ་དང་། དེ་ནས་Fashion Institute of Technology་བསྟི་གནས་ཁང་དུ་མཐོ་སློབ་རིམ་པའི་སློབ་ཞུགས་ཆེད་ཕྱག་རོགས་གནང་མཁན་གྱི་སློབ་དཔོན་ཞིག་ཡིན་པ་རེད། You know, working and experimenting with བློ་བཟང་ལགས་དང་པོ་འདིར་འབྱོར་བའི་སྐབས། བོད་ཀྱི་གནའ་རབས་རི་མོའི་སྒྱུ་རྩལ་གྱི་ཤུགས་རྐྱེན་ཆེན་པོ་ཡོད་མཁན་ཞིག་ཡིན་པར་ཚོར་བྱུང་ལ། དེར་སློབ་སྦྱོང་བྱེད་པའི་བརྒྱུད་རིམ་ནང་། རི་མོའི་སྒྱུ་རྩལ་གྱི་རྣམ་གྲངས་མང་པོའི་ཐོག་ལ་དོ་སྣང་དང་སྦྱོང་བརྡར་བྱེད་པའི་ཆེད་ཉམས་ཚོད་བླངས་ཡོད་ཀྱང་། ཚོད་ལྟའི་ལས་དོན་མང་པོའི་ནང་མཚུངས་ཆོས་གཅིག་གྱུར་ཞིག་ཡོད་པ་ནི། བོད་ཀྱི་རི་མོའི་སྒྱུ་རྩལ་གྱི་རྣམ་པའི་ཤུགས་རྐྱེན་ཆེན་པོ་ཡོད་འདུག་ཅེས་ཁོང་གི་དགེ་བའི་བཤེས་གཉེན་ཇེ་ཧྥ་ཀ་ལིས་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། From exhibiting with them as a high school student. བློ་བཟང་ཚེ་དབང་ལགས་ཆུང་དུས་བཙན་བྱོལ་བོད་མིའི་སྐྱབས་བཅོལ་གྱི་གཞིས་ཆགས་ཤིག་ཏུ་སྐྱེས་འཚར་བྱུང་ཞིང་། སློབ་གྲྭའི་གུང་གསེང་སྐབས་ཁོང་གི་སྤུན་མཆེད་ཇོ་ལགས་ཀྱི་དགོན་པར་འགྲོ་བའི་སྐབས། དགོན་པའི་ལྡེབས་རིས་ཀྱི་རི་མོར་དགའ་སྣང་བྱུང་བ་དང་། དེ་ནས་རི་མོའི་ཐོག་ལ་མདུན་ལམ་འཚོལ་བའི་བློ་སྐྱེད་ཐོབ་པ་ཞིག་ཡིན་པ་དང་། རི་མོའི་བརྩམས་ཆོས་སུ་ཡང་ཁོང་གིས་འགྲོ་བ་རིགས་དྲུག་གི་སྲིད་པའི་འཁོར་བར་གྲོལ་ཚུལ་སོགས་བཀོལ་སྤྱོད་གནང་ནས་2017ལོར་བོད་ཀྱི་ནང་ཆོས་རིག་གཞུང་གི་ཁྱད་ཆོས་ཁག་དེང་དུས་ཀྱི་རི་མོའི་གཟུགས་སུ་བཀོད་རྒྱུ་འགོ་འཛུགས་གནང་པ་ཞིག་རེད་འདུག། ལྷག་པ་ལགས་ནི་ཨ་རི་ནང་བཞུགས་མཁན་གྱི་འཕྲུལ་རིག་ཇུས་འགོད་པ་ཞིག་ཡིན་ཞིང་། ཁོང་གིས་བོད་མིའི་སྤྱི་ཚོགས་ཀྱི་ཆེད་བོད་ཀྱི་དུས་སྟོན་གོ་སྒྲིག་གནང་གི་ཡོད་པ་དང་། དེའི་བརྒྱུད་ནས་བློ་བཟང་ཚེ་དབང་ལགས་དང་འབྲེལ་བ་བྱུང་བ་ཞིག་ཡིན་པ་དང་། ཁོང་གིས་བློ་བཟང་ལགས་ཀྱི་མཐོ་སློབ་དང་ནང་ཁྱིམ་བཅས་སུ་རི་མོ་མཐོང་མྱོང་ཡོད་སྟབས། ལྷག་པ་ལགས་ཀྱིས་བོད་ཀྱི་རི་མོ་དེ་དག་དེང་རབས་ཀྱི་དུས་ཚོད་དང་མཉམ་པར་འགྲོ་ཐུབ་པ་དགོས་རྒྱུ་དེ་གལ་ཆེ་ཡིན་པ་གཟིགས་ཀྱི་ཡོད་པ་གསུངས་བྱུང་། བོད་པའི་གི་ད་ང་རང་ཚོ་གི་ད་ཐང་ག་ལབ་དགོས་རེད། དེ་ཚོ་བརྒྱུད་ནས་ང་རང་ཚོ་ད་འཛམ་གླིང་གི་སི་ཊེ་ཇི་མཐོ་བོ་སྒང་སླེབས་ཀྱི་ནུས་པ་ཡོད་རེད། ད་ཡིན་ན་ད་འདི་ལ་ཏོག་ཙམ་ཅིག་ཀྱོག་ཙམ་ཅིག་ཏོག་ཙམ་ཅིག་མ་ཕྱིན་ན་ཡང་མི་གི་མིག་ལ་མཛེས་པོ་མཐོང་ཡ་ག་ཅིག་དེ་ཡོང་མི་འདུག། བློ་བཟང་ཚེ་དབང་ལགས་ཀྱིས་ཨ་རིའི་ནིའུ་ཡོག་གྲོང་ཁྱེར་ནང་རྟེན་གཞི་བྱས་པའི་Fashion Institute of Technology སློབ་གཉེར་ཁང་ནས་Bachelor of Fine Arts ཞེས་པའི་སྒྱུ་རྩལ་རིག་པའི་ཐོག་ཉེ་བའི་གཙུག་ལག་རབ་འབྱམས་པའི་སློབ་གཉེར་གནང་ཞིང་། 2015ལོར་སློབ་གཉེར་ཁང་དེ་ནས་Susan Day King ཞེས་པའི་སློབ་ཡོན་ཐོབ་ཡོད་པ་དང་། ད་ལྟའི་ཆར་སློབ་གཉེར་ཁང་དེའི་སྒྱུ་རྩལ་འགྲེམས་སྟོན་ཁང་དུ་འབྲེལ་མཐུད་པའི་ཕྱག་ལས་གནང་བཞིན་འདུག། པར་ལེན་ཕྱོགས་སྒྲིག་པ་པ་སངས་དོན་ལྡན་ལགས་དང་ལྷན་གསར་འགོད་པ་མཁའ་འགྲོ་གཡང་འཛོམས་ཀྱིས་ཕྱོགས་སྒྲིག་ཞུས་པ་ཡིན། སྒྱུ་རྩལ་འགྲེམས་སྟོན་གོ་སྒྲིག་བྱས་པ་ནི་བོད་པའི་གཞོན་སྐྱེས་ཁྲོད་སྒྱུ་རྩལ་ལ་བོད་ཀྱི་འཐབ་རྩོད་ཐོག་ཕན་པ་སྒྲུབ་ཐུབ་རྒྱུའི་ནུས་པ་ལྡན་ཡོད་པའི་གོ་རྟོགས་སྤེལ་ཆེད་དུ་ཡིན་ཞེས། སྒྱུ་རྩལ་འགྲེམས་སྟོན་གོ་སྒྲིག་གནང་མཁན་བཀྲ་ཤིས་ཉི་མ་ལགས་ཀྱིས་གསུངས་ཡོད། ཞིབ་ཕྲ་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་9པའི་ཚེས་13ཉིན་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་ཀང་རའི་རི་མོའི་སྒྱུ་རྩལ་གྱི་འགྲེམས་སྟོན་ཁང་གི་ནང་ལ་ཁ་དོག་ཞེས་པའི་སྒྱུ་རྩལ་བའི་ཚོགས་པའི་ངོས་ནས་བྱིས་པའི་སྒྱུ་རྩལ་འགྲེམས་སྟོན་ཅིག་གོ་སྒྲིག་གནང་འདུག། དེ་རིང་གི་དམིགས་བསལ་སྐུ་མགྲོན་གཙོ་བོ་ཀང་ར་རྫོང་དཔོན་མཆོག་ལ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་དེ་རིང་གི་བྱིས་པའི་རི་མོའི་སྒྱུ་རྩལ་འདི་གི་བརྒྱུད་ནས་མ་འོངས་པའི་བོད་ཀྱི་སོན་རྩ་ཚོ་ལ་ཡང་དམིགས་བསལ་གྱི་ལམ་སྟོན་ག་འདྲ་ཡོད་པའི་སྐོར་ལ་ཡང་བཀའ་འདྲི་ཞུས་པས་ཁོང་གིས་འདི་ལྟར་འགྲེལ་བརྗོད་གནང་གི་འདུག། The young children, they should realize. འགྲེམས་སྟོན་དེ་དག་བརྒྱུད་མ་འོངས་བོད་ཀྱི་གཞོན་སྐྱེས་རྣམས་ནས་བོད་དོན་འཐབ་རྩོད་དང་ལྷག་པར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་སྐུ་ལས་བསྐྱོན་པ་རྣམས་ཤེས་རྟོགས་ཐུབ་དགོས་གལ་ཆེན་པོ་ཡིན་ཞིང་། མ་འོངས་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་མུ་མཐུད་བོད་དོན་འཐབ་རྩོད་བྱེད་བཞིན་པ་དེར་སྔར་ལྷག་ནུས་པ་ཆེ་རུ་གཏོང་བར་སེམས་ཤུགས་འཕར་མ་བསྐྲུན་ངེས་རེད། གཞན་ཡང་འདི་ག་རླུང་འཕྲིན་ཁང་གིས་དེ་རིང་ཁ་དོག་སྒྱུ་རྩལ་བ་ཚོགས་པའི་ཚོགས་མི་བཀྲ་ཤིས་ཉི་མ་ལགས་དང་། སྒྱུ་རྩལ་འདིའི་ནང་ལ་མཉམ་ཞུགས་གནང་མཁན་གྱི་སློབ་གྲྭ་ཁག་ཅིག་གི་སློབ་མ་རྣམས་ལ་ཁོ་རང་ཚོའི་འཚོ་བ་དང་ད་ག་ནང་བཞིན་གྱི་ཉམས་མྱོང་སྐོར་ལ་ཡང་བཀའ་འདྲི་ཞུས་པས་ཁོ་རང་ཚོས་འདི་ལྟར་འགྲེལ་བརྗོད་གནང་གི་འདུག། སློབ་ཕྲུག་ཁོ་རང་ཚོ་སོ་སོ་བ་ཅིག་སྒྲུང་སོ་སོ་བ་ཅིག་འཚོ་བ་བོད་ལ་འགྲོ་མྱོང་མེད་ན་ཡང་ད་སོ་སོ་ངོས་ནས་སོ་སོ་བ་ཅིག་ཉམས་མྱོང་དང་དེ་ཚོ་ཅིག་ང་ཚོ་ད་རྨི་ལམ་འདྲ་ཞིག་ལབ་པ་ར། བོད་ལ་གལ་སྲིད་ང་བོད་ལ་ཡོད་ན་ལབ་ནས་ནི་འོང་དེ་ཡ་ཅིག་འཚོ་བ་དེ་ང་ཚོས་མར་སྟོན་ཐུབ་ཡ་བྱས། ཨ་ནི་ད་ང་རང་ཚོ་མཐུན་ཚོགས་ངོས་ནས་ད་སྡིངས་ཆ་ཆུང་ཆུང་ཅིག་སྤྲད་ཡ་ཅིག་འོང་དེ་ཐབས་ཤེས་རོགས་ཅིག་འོང་དེ་ཡིན། བོད་པ་ཅིག་སློབ་གྲྭ་ཅིག་ནང་ལོགས་ལ་ད་འདི་ལབ་པ་རེད། འགྲོ་སྟངས་འདྲ་ཅིག་ང་ཚོ་སྒྱུ་རྩལ་ལ་ཞེ་དྲག་དོ་སྣང་སྤྲད་ཀྱི་མེད་པ། ད་ང་ཚོ་གིས་འོང་ཅིག་ནས་སྒྱུ་རྩལ་ལ་དམིགས་བསལ་གྱི་དོ་སྣང་གསར་བ་ཅིག་སླེབས་ན་བསམ་སོང་། ང་འགོ་ཚུགས་མ་སོང་། དང་པོ་ག་འཁྲུལ་སོང་ནས་ཡ། ང་བོད་ལ་ནི་འདི་བྱེད་མ་ར་སྐྱེ་མ་ར། ད་ང་ཨ་འདྲའི་བསམ་བློ་འཁོར་དེ་ག་མེད། ཨ་ནི་ང་ཨ་འདྲའི་ད་འདི་ད་སེམས་པ་ན་ཡོད་ད་ཡང་བོད་ནང་ལ་རྒྱ་མི་ཁོང་ཚོ་གིས་བོད་པ་ཁོང་ཚོ་ལ་བརྙས་བཅོས་བྱེད་འོ་ད་ཨ་འདྲའི་རོ། འདི་བྱེད་འོ་རང་བཙན་ཆེད་དུ་འདི་བྱེད་འོ་རེད་ཡ། ཨ་ནི་ང་ཡང་ཆེད་ལ་རང་བཙན་ལ་སྒྲུང་དེ་ཞིག་རག་ཟེར་ར། ང་ཚོ་རྗེས་འཛིན་གྲྭ་འཛིན་གྲྭ་ལ་འདི་ཡོད་སོང་ཡ། རང་བཙན་དེ་དེ་ད་སློ་དེ་ཡིན་ད། ཀྱེ་མ་སི་ནི་རང་བཙན་ན་བློ་སེམས་པ་འདི་ནང་རང་བཙན་སྐོར་ལ་ཡ། དེ་སོང་ང་དེ་མགོ་ཚོས་ཤག་རང་བཙན་ན་འདི་ག་བྱེད་མེད་ཡ། ཨ་ནི་རང་བཙན་ལ་ཀློག་དེབ་དེ་སྒྲུང་དེ་ལྟ་ནས་ཡ། ཨ་ནི་ངས་དེ་འགྲོ་ཞིག་བྱེད་ཡོད། ད་ལྟ་བོད་རྒྱ་མིའི་འོག་ལ་ཡོད་དུས་ཡོ། བོད་རྒྱ་མིའི་དར་ལྕོག་ཡོད་ར། ད་བོད་དར་ལྕོག་བྲིས་ན་དེ། རྒྱ་མིས་གདུག་རྩུབ་བཏང་ང་དང་འདྲ་ཡོང་སྲིད་ར། ཨ་ནི་འདི་ངས་ཏིས་རྒྱ་དམར་དར་ལྕོག་འདི་ཡང་ཡོ། བོད་དར་ལྕོག་བྲིས་ལས་སྐྱོ་འགྲོ་ཡོ། ཏིས་ད་ཏིས་ང་ཚོ་རང་དབང་རག་པའི་སྐད་ཆ་ཡོ། ད་བོད་རང་བཙན་ཏིས་ཐོབ་པའི་སྐད་ཆ་འགྲོ་རེད་ཡོ། ཨ་ནི་འདི་རྡོ་རིང་འདི་བཤད་ན་དཔེར་ན་ང་ཚོ་བོད་ཀྱི་རྒྱལ་རབས་ན་ཡོད་ར། ད་བོད་བོད་ཡུལ་ལ་སྐྱིད་དང་རྒྱ་རྒྱ་ཡུལ་ལ་སྐྱིད་ལབ་ར་ཡོད་ར། འདི་བློ་བདེ་སྐྱོ་ཅིག་ཡོ། ཨ་ནི་འདི་ས་ལ་ཨ་ནི་སྐུ་པར་ཡོད་འདི་འོ་འདི་རྒྱ་དམར་དམག་དཔོན་ཡོ། ད་རྒྱ་དམར་དམག་དཔོན་གྱི་རྒྱ་མིའི་དབང་ལ་ཡོད་ཡོད་ད་གཡུག་ན་གཡུག་ཆོག་མ་ར་ས་ལ། ཨ་ནི་ད་ང་ཚོ་རང་བཙན་ར། ཨ་ནི་ང་རང་ཚོ་ད་ང་རང་ཚོ་གི་ རིག་གཞུང་འདི་མགོ་ནས་ཡར་གསོ་ཆེད་དུ་ཨ་ནི་ཨེ་འདྲ་འགྲོ་ཞིག་རེད། ཨ་ནི་རྒྱ་མ་དམག་དཔོན་གྱི་སྐུ་པར་འདི་ས་ལ་གཡུགས་བཞག་ཡོད་རེད། རྩ་བའི་ཁ་དོག་སྒྱུ་རྩལ་བ་ཚོགས་པའི་ངོས་ནས་བྱིས་པའི་རི་མོའི་སྒྱུ་རྩལ་དེ་ནི་ཟླ་བ་9་པའི་ཚེས་13་ནས་ཚེས་19་བར་དུ་ལ་ཡ་འདུག་བྱས་ནས་ཚོགས་གནང་ཡ་རེད་འདུག་དེའི་ནང་ལོགས་ལ་ཡ་དམིགས་བསལ་གྱི་ཧི་མ་ཅལ་མངའ་སྡེའི་ཁུལ་དུ་ཡོད་པའི་བོད་པའི་སློབ་གྲྭ་ཁག་ལྔ་ནས་མཉམ་ཞུགས་གནང་ཤག་ཨ་ནི་མཉམ་ཞུགས་གནང་མཁན་གྱི་སློབ་མ་གྲངས་200་ལྷག་བྱུང་ཤག་ཨ་ནི་དེ་རིང་གི་འགྲེམས་སྟོན་དེའི་ནང་ལོགས་ལ་ཡ་སློབ་མ་ཁག་200་འི་ནང་ལོགས་ནས་རྩེ་ཕུད་50་ཅིག་འདུག་ཞེས་བདམས་གནང་འདུག་གོང་ཞུས་གནད་དོན་རྣམས་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་ཀང་རའི་འགྲེམས་སྟོན་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་དབང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད། ལྷན་རྒྱས་རྣམ་པ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་ང་ཚོའི་ལས་རིམ་ཁག་ལ་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།